ཨོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ལོ་རིམ། དེ་རིང་ངེད་ཀྱི་ཨ་ནི་ལོ་རིམ་གཉིས་པའི་གི་སློབ་ཕྲུག་ཅིག་ཡིན་པས་ན། ཨ་ནི་ལོ་རིམ་གཉིས་པའི་སློབ་ཚན་གྱི་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་ཀྱི་ཐོག་ལ་འགྲེལ་བཤད་ཅིག་བརྒྱབ་ན་དྲན་གྱི་འདུག་ཨ་ནི་སློབ་ཕྲུག་མང་པོ་ཅིག་ལ་དོགས་གཞི་དེ་འདྲ་ཡོད་ས་རེད། འཛིན་གྲྭ་ག་དུས་འགོ་བཙུགས་རེད་ལབ་དེ་འདྲ་ཡི་དོགས་གཞི་ཡོད་དུས་ཙམ་ལ། བྱས་ཙང་ང་དེ་ག་ལ་འགྲེལ་བཤད་རྒྱག་ཡ་ཡིན། བྱས་ཙང་ད་དེ་ལ་རྒན་ལགས་ཁྱེད་ཚོ་གི་ཁ་པར་དང་གློག་ཀླད་དང་ཨ་ནི་ཨའི་པེཌ་ནང་དུ་བལྟས་པ་ཡིན་དུས་ཙམ་ལ་གུ་གལ་འཛིན་གྲྭ་མང་པོ་ཅིག་ཡོད་ཀྱི་རེད། སྐྱེ་དངོས་ཚན་རིག་ཨ་ནི་དངོས་ཁམས་ཚན་རིག་ཨང་རྩིས་འཛིན་གྲྭ་དེ་འདྲའི་མང་པོ་ཡོད་དུས་ཙམ་ལ། ད་ལོ་རིམ་གཉིས་པའི་གི་སློབ་ཕྲུག་དཔེ་མཚོན་ན་ད་ལྟ་འོང་དེ་གི་ངོ་གདོང་དེ་ལ་ག་རེ་བྲིས་ཡོད་ལབ་ན། སྐྱེ་དངོས་ཚན་རིག་ལོ་རིམ་གཉིས་པའི་འཕེལ་འགྱུར་ལབ་ནས་བྲིས་ཡོད་ར། འདི་དཔེ་ཆ་འཛིན་གྲྭ་ད་ལྟ་འདུལ་བ་ལས་གཞི་འདི་ཡི་སློབ་ཕྲུག་རྐྱང་རྐྱང་ཆགས་བསྡད་ཡོད། གལ་སྲིད་འདི་ནང་ལོགས་ལ་འདུལ་བ་ལས་གཞིའི་སློབ་ཕྲུག་མིན་པས་ན་དེ་ནས་ཕྱིར་འཐེན་བྱེད་དགོས་རེད། ཕྱིར་འཐེན་བྱེད་སྟངས་དེ་རྒན་པ་སངས་ལགས་ཀྱིས་ཕལ་ཆེར་རྒན་ལགས་ཁྱེད་ཚོ་ལ་གློག་བརྙན་བརྒྱུད་ནས་འགྲེལ་བཤད་རྒྱག་ཡོད་ཀྱི་རེད་དྲན་གྱི་འདུག་གལ་སྲིད་བྱས་མེད་ནའི་ཁྱད་ཡོད་མ་རེད། ངེད་ཀྱིས་འདི་ནང་ལོགས་ལ་ཨ་ནི་སློབ་ཁྲིད་ག་འདྲ་བྱས་ནས་འཐེན་དགོས་ཡོད་མེད་དེ་འདྲ་ངེད་ཀྱིས་ད་ལྟ་ང་ཚོའི་འཛིན་གྲྭའི་ནང་ལོགས་ལ་གློག་བརྙན་ཆུང་ཆུང་དེ་འདྲ་བཟོས་ནས་ངས་བཅུག་བཞག་ཡོད། འདི་ལ་གཟིགས་རོགས་གནང་། ད་དང་པོ་དེ་དེ་སྔོན་ཉི་མ་འགྲེལ་བཤད་ཞུས་ཚར་བ་ཞིག་སོང་། ད་ལྟ་ཀི་ལཱས་ཝརཀ་ལ་འགྲོ་ཡ་ར། ཀི་ལཱས་ཝརཀ་ལ་འཛིན་གྲྭའི་གི་ད་སློབ་ཁྲིད་ཡོ་བྱད་ཚང་མ་དེ་ནང་བཅུག་བཞག་ཡོད་རེད། བརྗོད་གཞི་གཙོ་བོ་ཁ་ཤས་ཅིག་ལ་གཞི་བཞག་ནས་དཔེ་ཆ་བཞག་ན། ད་ལྟའི་དེ་ལ་ངེད་ཀྱིས་གུ་གལ་འཛིན་གྲྭའི་གི་དྲ་རྒྱའི་བེད་སྤྱོད་བྱེད་ཚུལ་གྱི་གློག་བརྙན་གཅིག་བྱས། དེ་མ་ཡིན་པ་ནི་བསྐྱར་སྦྱོང་གི་ཚན་པ་བྱས། དེ་ནས་རྩ་བའི་གི་བརྗོད་གཞི་ཚན་པ་བྱས། དེ་འདྲའི་བརྗོད་གཞི་ཁག་ཁ་ཤས་ཅིག་ནང་ལོགས་ལ་ངེད་ཀྱིས་སློབ་ཁྲིད་དེ་འདྲ་བྱས་བཞག་ཡོད། ཨ་ནི་ད་དེ་ནང་ལོགས་ལ་ལོ་རིམ་གཉིས་པ་འདྲ་མཚོན་པས་ན་ཨ་ནི་བརྗོད་གཞི་གཙོ་བོ་ཁག་ཆེ་ཅིག་ཨ་ནི་དེ་ནང་ལོགས་PDF་དང་ཨ་ནི་PPT་གི་ཕོམ་ནང་ལོགས་ལ་བཞག་བཞག་ཡོད། འདི་གཟིགས་རོགས་གནང་། ཨ་ནི་ཉི་མ་རྟག་པར་ཞིག་ད་སློབ་ཚན་སོ་སོ་སོའི་གི་གློག་བརྙན་དེ་བཟོ་ཐུབ་མེད་དུས་ཙམ་ལ། ངེད་ཀྱིས་ད་ལྟ་ག་རེ་བྱས་འབད་བརྩོན་བྱེད་ཀྱི་ཡོད་ལབ་པ་ཡིན་ན། སློབ་ཚན་རེས་གཟའ་མིག་དམར། རེས་གཟའ་མིག་དམར་ཆ་རྗེས་ལ་ཨ་ནི་ལོ་རིམ་གཉིས་པའི་གི་བརྗོད་གཞི་རྩ་བའི་བརྗོད་གཞི་གཅིག་སྒང་ལ་གློག་བརྙན་རྟག་པར་བཟོ་ཡ་ཅིག་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་བརྗོད་གཞི་གཅིག་གི་ཐོག་ལ་སློབ་ཚན་འདིའི་འགྲེལ་བཤད་བརྒྱབ་ནས་ཨ་ནི་དེ་གི་དོན་དག་ག་རེ་ཡིན་མིན་དེ་འདྲའི་སྒང་ལ་ངེད་ཀྱིས་འགྲེལ་བཤད་ཞུས་ནས་གློག་བརྙན་དང་འདྲ་བའི་ཐོག་ནས་ཨ་ནི་དེ་ནང་ལོགས་སོ་སོ་སོའི་གི་རྩ་བའི་བརྗོད་གཞི་ནང་ལོགས་གློག་བརྙན་དེ་འགྲེལ་བཤད་དེ་ཨ་ནི་གློག་བརྙན་དེ་ནང་བརྙན་ཐུང་དེ་དེ་ནང་བཅུག་བཞག་གི་ཡིན། རྒན་ལགས་དེ་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ད་ད་ལྟ་དེ་ནང་ལོགས་གཅིག་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་དངོས་ཁམས་ཚན་རིག་གི་པ་སངས་ལགས་ཀྱིས་ཕལ་ཆེར་རྒན་ལགས་ཁྱེད་ཚོ་ལ་དེ་ནང་ལོགས་ལ་གུ་གལ་གྱི་འགེངས་ཤོག་དེ་ག་འདྲས་སྐྱེལ་དགོས་ཡོད་མེད་དང་། གུ་གལ་འགེངས་ཤོག་སྐྱེལ་ཡོང་དུས་ཙམ་ལ་ཨ་ནི་དེ་ནང་ལོགས་ལ་དགེ་རྒན་སོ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 ་ལ་ཡི་གེ་ག་འདྲས་བྲིས་དགོས་ཡོད་མེད། བྲིས་སའི་གི་ཁ་ཕྱོགས་ག་པར་ཡོད་མེད། ཨ་ནི་དེ་འདྲའི་ཚང་མ་འགྲེལ་བཤད་རྒྱག་ཡོད་རེད། འོ་དེ་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་ཨ་ནི་ཞུ་ཡ་ཡིན། དེ་རིང་ངེད་ཀྱི་བརྗོད་བྱ་གཙོ་བོ་དེ་ནི་རེས་གཟའ་མིག་དམར་ཆ་རྗེས་ལ་ངེད་ཀྱི་རྩ་བའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་ཚན་ངོ་སྤྲོད་བྱེད་ཡ་དང་འགྲེལ་བཤད་རྒྱག་ཡ་དེ་འདྲ་བྱུང་བྱེད་ཀྱི་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒན་ལགས་ཁྱེད་ཚོ་བསམ་ཚུལ་ག་རེ་ཡོད་ན་ཨ་ནི་བརྗོད་གཞི་དེ་ཡི་འོག་ལ་ཨ་ནི་གཤམ་ལ་ད་ང་ཚོ་གི་བིའུ་བྱས་པ་ཡིན་ན་ཨ་ནི་དེ་འོག་ལ་ཨ་ནི་ང་ཚོ་གི་བསམ་འཆར་བྲིས་ས་ཡ་ཡོད་རེད། ཨ་ནི་བསམ་འཆར་དེ་གལ་སྲིད་སློབ་ཕྲུག་མང་པོ་ཅིག་མཁྱེན་ཡ་འདྲ་བོ་རེད་ཤག་བསམ་ན། ཀི་ལཱས་ཀོ་མེན་ཊི་ནང་ལོགས་ལ་འཛིན་གྲྭའི་གི་ཨ་ནི་མཆན་རྒྱག་ས་དེ་ནང་ཁ་ཐུག་རྒྱག་བཞག་འགྲིག་རེད། གལ་སྲིད་དེ་མིན་སོ་སོ་སོ་གཅིག་པོ་གི་དོགས་འཆར་ད་སློབ་ཕྲུག་ཚང་མས་ཀྱི་མཁྱེན་དགོས་མི་འདུག་བསམ་ན་ཡང་སྒེར་གྱི་བསམ་ཚུལ་ཕུལ་ས་དེ་འདྲ་ཡོད་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཚང་མ་ལ་ནི་ཡང་བསྐྱར་བྱས་ནས་བྱས་ཡོང་།